ཞོགས་པ་བདེ་ལེགས། ལོ་གསར་ལ། ཨ་ནི་ད་ཕྱི་ཟླ་དང་པོའི་ཏ་རིག་1་རེད། ད་དེ་རིང་2025་གི་གཟའ་ལྷག་པ་ལྷག་དཀར་ད་ད། སྟབས་བསྟུན་ནས། ཉིན་མོ་ཡག་པོ་ཞིག་ཡིན་དུས་ག་ལ་ཨ་ནི་སྲུ་མོ་གིས་དེ་རིང་ཞོགས་ཀས་ནས་ལྷ་བསང་བཏང་རེད། ད་འཕྲིན་བཅོལ་བཏང་རེད། ད་ང་ཚོ་བསང་གསོལ་བྱས་རེད། ཚེ་རིང་ད་ལྟ་ཉལ་བསྡད་ཤག་ཨ་ནི་འོ་བྱས་ནས། ཚེ་རིང་ལས་ང་རང་གཉིས་ཀྱི་སེམས་པ་ནས་ཡོད་རེད། ཚེ་རིང་དང་ང་ཚོ་ནང་མི་དང་། པཱ་ལགས། ནང་མི་དང་ལྷ་བླ་ནང་མི་དང་སྤུན་ཀྱག་ནང་མི་དང་ཚང་མ་ལ་ཡོད་རེད། ཨ་ནི། སེམས་ཅན་ཐམས་ཅད་ཆེད་དུ་སབ་སི་ཀ་རའི་བར་དང་ཚང་མ། བདེ་བ་མ་ལུས་འབྱུང་བའི་གནས། མཆོད་མེ་ཕུལ་ས། གཞིས་ཆགས་གསར་པ་ནས་ཞོགས་པ་བདེ་ལེགས། ལོ་གསར་པ་ལ་ཞོགས་པ་བདེ་ལེགས། ལྡེ་ར་ལྡུན་ནས་ཁམས་བཟང་ཚང་མ་ལ། ཨོ་ཡ་སྐུ་ཁམས་བཟང་། སེམས་སྐྱིད་ནད་མེད་ཚེ་རིང་ལོ་བརྒྱ་བརྟན་པར་ཤོག་ད་དེ་ང་དེ་པུ་རི་ཟ་ཡིན། ཨ་ལུ། སྒོ་ང་། ཨ་ནི་ག་རེ། ཞེ་ཤོག་ཐུག་པ་ད་ཞོགས་ཀས་པ་ལ། ཨ་ནི་བསང་གསོལ་དེ་མི་སི་ཅི་ཡོད་རེད། ཨ་ནི་ཤེཕ་ཡོད་ན་མེད་ན་ཨ་ཅེ་རིག་འཛིན་རེད། ཨ་ནི་ཀྲིང་མོ་ཧྥ་རའི་ཡོད་རེད་ར། ད་ང་ཚོ་དེ་རྗེས་ལ་ཨ་ནི་ལྡེ་ར་ལྡུན་ཁ་མ་རེད། ཉ། བོད་ཇ་བླུགས་དང་བོད་ཇ་ཞིམ་པོ་བཟོས་ཤག་ད་རེད། आपका दिन भी आएगा, आएंगे। ནིའུ་ཡར་ལ་གིཕ་ཊི་ར་ཚེ་རིང་། ནིའུ་ཡར་ལ་གིཕ་ཊི་གསར་ག་རེ་སྤྲད་རེད་ཨ་མ་ལ། སོ་སྐྱེས་ཤག་ད་སོ་གཞན་པ་དེ་ཡི་སྐྱེས་ཤག་གོང་མ་ཅིན་ཅི་དེ། ར་ཚེ་རིང་། བསྟན་གོ་ལ། དང་དང་ཡ། ཨ་པ་ཇི། དེ་སུ་ཀི་ཧོ། ཨོ་ད་དེ་རིང་ནིའུ་ཡར་ལ་ཉི་མ་ལོ་གསར་བ་ལ་ནི་སར་པ་རའི་སི་ལ་ན་ད་ཁ་ལོ་རེ་ཡུ་ག་སོ་ཚེ་རིང་ཉིན་གྱི་སོ། ནེག་སི་གཞན་པ་དེ་ཡི་སྐྱེས་ཤག་ར། སོ་ལ་རང་ར་སོ་དྲན་པ་སི་སྟངས་མ་འགྲོ་ནི་ཤི་ཅལ། སོ་དེ་གཙང་མ་བཟོས་ར་ཨ་ནི། ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ཅག་ང་འགྲུལ་ནི་གང་ལ་བསྡད་འོ་ཤོག་ཚེ་རིང་། ཚེ་རིང་ལ། ཁོ་གོ་ཚེ་རིང་དེ་ཚེ་རིང་། ཨ་ཀིམ་ལོ་མིང་ཤི་ཁིང་སང་ང་མིང་ཤི་ལིཤ། ད་ལས་ས་མ། མ་རྩའི་རིང་ལུགས་ཀྱི་དགོན་པ། ཀེ་པི་ཊ་ལི་ཛམ་ག་ཅིག་འདི་རེད་ད། དགོན་པ་དགོན་པ། གར་ཉལ་ད་དེ་རིང་། ད་རིང་ང་ནི་མི་ད་ནི་ཡོང་རྗེས་མ་ལོ་ལ་ཡོང་ཡ་རྗེས་མ་ཡོང་ཡ་ཡིན་ད། ད་རིང་ངའི་མེད་ད། ད་རིང་ང་པེ་ཤ་སི་པེན་བྱེད་ཡ་མེད་ད། ད་རིང་འགྲོ་སོང་བཏང་ན་ལོ་གང་ཚ་འགྲོ་སོང་བཏང་ན་ང་བུ་མོ་ཐོན་སོང་། ད་རིང་སྐུ་ཚེ་ཞིག་ད་ལྟ་ཡ་རེད། སྐབས་དེ་དུས་ཀྱི་འཆར་གཞི། ད་ལ་སྙིང་རྗེ་བོ་ཚང་ད་ཉལ་ར། ངས་ད་བ་ཚོ་ནི་ཡང་ནང་ལ་ཡོད་ནས་ཉལ་ཡ་རེད་ཁོ་ཡང་། ཉི་མ་གཉིས་ཨབ་ས་བྱས་ཡང་ཁུ་སྐྱོ་ལ་གཡུག་བཞག་ཡ་རེད་ག་ཅི་ཁྲུན་དང་རིག་འཛིན་ནི་ལས་ཡ་མི་འདུག་ད་དེ་ཧ་རེད། བ་བ་འགྲོ་ཉིན་ནི་ང་ཚོ་བྱས་ལས། ཨོ་ད་ལས་སོ། Mall of Dehradun ཐེངས་མ་དང་པོ། First time. འདི་ཚོ། ལས་ཞུ་དགོས་ཁ། གོམ་པ་ཡན་ལས་སར་ད། གོམ་པ་ཡན་ལས་ཡིན་སར་ད་གོམ་པ་ཡན་ནི། གོམ་པ་ཡན་ནི་ལས་ཡིན་སར་ད། རོལ་འདུག་ད་ལབ་དེ། རོལ་འདུག་ཨ་མ་རང་སྐྱིད་ཡོད་ན་ང་སྐྱིད་འདུག་ད་ལབ། གདོང་དེ་ད་བས། ར་ནས་ཨ་མ་སེམས་པ་སྐྱིད་ཡོད་ན་ང་སྐྱིད་རེད་ལེ་ད་ལབ། སྡུག་བསྔལ་ཡོད་རེད། སེམས་པ་སྐྱིད་པོ་མེད་དེ། སེམས་པ་སྐྱིད་པོ་བྱས་ན་མོ་ལ་ཡོད་རེད། མ་བྱས་ན་སྡུག་བསྔལ་མེད་གི་བཏང་གི་རེད། ཨོ་རེད་རེད་སྙིང་རྗེ། ཨའོ་ཚེ་རིང་གཉིས་ཟེར་ན་ཡག་པོ་ད་ཡག་པོ་ཨ་གཉིས་ཟེར་སྙིང་རྗེ། ཚེ་རིང་གི་རེད། ཚེ་རིང་ག་ཡིན་དེ་རེད། ཨ་ས་སྤག་ཨང་ཚེ་སང་དེ་ལ། ཆ་ཨེ། ཚེ་རིང་། ཨོ། ཨོ། འདུག་ད། ངས་ཡོ་ཡོ་ཡོ་ཤི་ན་ཚོ་མི་སི་ཊེག་ཅིག་བྱས་ཤག་སེ་རེ་ལེག་ཧོམ་མེཌ་སེ་རེ་ལེག་ཟེར་རྒྱུ་འདི་ལྷག་ཤག་ཆུ་ཚ་བོ་འདི་ཚང་མ་ཁྱི་ཡིན་ད་ར་མྱངས་ད། ཌའི་པར་འདི་ཚང་མ་ཡ་མོ་ཁ་ལག་ལས་ཤག་ད། མྱངས་ད་ཉིན་ཅི། ད་ཡ་ལས་ཨ་ཐལ་བ་ཆགས་ད། ཨེ། དེ་རྒྱབ་ཏུ་ཨེ་ཛོ་ཊི་ལ་དེ་གསར་པ་ཞིག་ད་ད་ད་འོ་དེ་འདུག་དེ་དེ་ད། ཨ་ནི་H&M་འདུག་དེ་ནང་ལ་ར། ཨ་ནི་བ་རི་སི་ཊ་འདུག་ཨ་ནི་ང་ཚོ་ཨལ་ཁ་མ་ཇི་དེ་འདུག་ཁ་རེ་ཀེག་ཀེ་ཧྥེ་འདུག་དེ་འདུག་ད་མང་ཆེ་དེ་ད་H&M་ཅིག་ཏའོ་སེལ་རེད། ད་འདི་ལྟ་ཡིན་ད་ར། ཨོ་ཁ་ལག་ར་ཤི་ནེམ་ད། ཉོ་ཧེ་ནི་མི་འདུག་གོས་ཐུང་ཅིག་ལྟ་ཡིན། གོས་ཐུང་འདི་ད་ཡག་པོ་མི་འདུག་ཡ་ར། ཁ་ལག་རེད་ཅིག་གྲོད་ཁོག་དེ་ཚོ་ཐོན་བསྡད་ཤག་ར། ངེད་ཁོ་ར་ནས་གྲོད་ཁོག་ཐོན་སྐྱོ་ར། འདི་ག་ལ་པྲེག་ནེན་ཊ་ཕྲུ་གུ་སྐྱེས་ར་གྲོད་ཁོག་འདི་ལ་མར་ཐོན་ཤག་ར། ཨ་ནི་ད་ད་ལྟ་ཕུན་ཚོགས་སི་ཊར་བག་སི་ལ་ཡོད་ར་སྟི་ར། ཨ་ནི་ང་ཚོ་མནའ་མ་ལ་ད་ཅི་ཉོས་ཆུ་ཚོད་འདི་འདི་ཡོད་རྒྱུ་སེམ་སང་ནས་ཁ་རེ་ཧར་བིཊ་ད་ཡོད་རྒྱུ་ཞིག་ད་འོ་འདི་ཀྲོ་མ་ལ་འགྲོ་དགོས་བསམ་ས་ཅིག་ཨོ་ད་ལེས་ཏེ་ཕུན་ཚོགས་སི་ཊར་བག་སི་ལ་དེ་རིང་རྙོག་དྲ་ཆེན་པོ་ཟེར། ཇོ་ལགས་དེ་ཁྱོད་ཀྱིས་ད། ང་ཐང་ཆེན་གྱི་སྙིང་རྗེ། ཇོ་ལགས་ངའི་ཁྱོ། ཨོ་ད་དེ་ད་ད་ཁ་རེ། དེ་ལ་མི་འདུག་ང་འོ་འདུག་ར། ཁོང་ཚོ་ང་ཚོ་ཕ་རང་ལ་འགྲོ་འོ་བསམ་སོང་ག་འདྲ་གར་ལ་ར། འདི་ཤི་བ་ར་ཚོང་ཁང་འདི་སྐོར་ར་རྒྱག་ཨ་ནི་ང་ཚོ་ཀེ་ཧྥེ་འགྲོ་ཤི་བཏུང་། ཨ་ནི་ང་ཚོ་པེ་སི་ཕིག་ག་འདྲ་གར་འགྲོ་རེད། ད་ག་རེ་ཉོས་རེད། ཏའི་ཏའི་འགྲོ་རེད། ཤེལ་སྒོ་དེ་སྙིང་རྗེ་མོ་འདུག་ཁོང་ཚོ། ཤེལ་སྒོ། ཨོ་ད་ཉོས་ཡིན་ད། ད་ཉོས་སོང་། ད་ཨ་མ་ཧ་འོ་མ་ད་ད་ཡ། བེག་ནང་བླུགས་འགྲོ་རེད་ཡ། བེག་ནང་བླུགས་ཁྱེར་འགྲོ་རེད་ཡ། བི་ཌིའོ་ལྟ་གི་ར་མཐོང་གི་རེད་ད། एक अकेला piece. Only one piece left. ཨོ་ད་ཏིས་ཌི་ཕེག་འགྲོ་ཏུ་ར་ཡ་ཉོས་མེད་ཡོ། ཡ་ཏིས་རྔམ་ར་སྐྱེས་སོ་ཕྱིན་ཡོ། དེ་ད་འདི་ཚང་མ་ཡོད་རེད་ད། དེ་ཁྱེད་ཚོ་བར་བི་ཀིའུ་ནེ་ཤན་དང་དེ། དེ། ཀོལ་ཌི་ཀོ་ཧྥི། ཨོ་ད་ང་ཚོ་ཕྱི་ལོགས་ལ་འགྲོ་ཡིན། ཕ་གཞན་པ་ཅིག་ལ་འགྲོ་ཡིན་ར། ད་སེམ་སང་སི་ཊོར། ད་དེ་ཚོན་ཁྲ་མི་འདུག་ར། དེ་ལ་ད་ད་ལྟ་གཞན་པ་ཅིག་ལ་ལྟ་ཡིན། ཚོན་ཁྲ་ཀི་རིམ་མ་མི་འདུག་གཞན་པ་ཅིག་ལ་ལྟ་བ་ད་མ་ང་ཚོ། ཨོ་ད་དེ། ཀྲོ་མ་ལེ། ད་ང་ཚོ་འགྲོ་འགྲོ་ནས་འདི་ག་རེ། ཆུ་ཚོད་འདི་ད་ལྟ་ཕར་མི་འདུག་ཀྲོ་མ་ལ་མི་འདུག་ཡ། ད་ང་ཚོ་ག་བྱས་ལབ་ན། ད་གིན་འདི་རང་ལ་ཉོས་རེད། ཀི་རིམ་ཀ་ལར་འདི་ཉོས། རྗེས་ལ་ལུང་རྟ་ཇོ་རྒྱག་ཡོད་ལ་ས། དེ་ལ་ད་ལྟ་མི་འདུག་ཡ། ཉི་མ་ཨོ་སྐོར་གི་རེད་ལ་ས་ཡང་། ཨ་ནི་འོ་ཕྱིན་ནས་ཨེ་འདྲ་ཨེ་འདྲ་ཕྱིན་ནས་འགྱངས་བསྡད་ན་ཡག་པོ་མི་འདུག་ཡ། ཨ་ནི་ད་ད་རིང་ལོ་གསར་པ་ལ་ཡིན་དུས་ག་ལ་ཨ་ནི་ལག་པ་ལ་ཆུ་ཚོད་གསར་པ་ཅིག་བཏགས་རེད། ཨ་མ། སྙིང་རྗེ་ཨ་མ། སླེབས་དེར། ཨ་ཅག་ཅམ། ཚེ་རིང་། ཨོ་ད་ཁ་པེ་འོ་རེད། हाँ हाँ, ये खींच दो, खींच दो। ཨོ་ད་ཁ་པེ་འོ་རེད་ཡ་མ་གི། ད་ཁ་པེ་ལོ་ད། ད་ཨ་མ་ལོ་ང་གིཕ་ར་དེ། ཨོ་ཡ། ཨོ་ཀོང་གྲེ་ཅུ་ལེ་ཤན། हाँ, ये आपका तो तब भी ठीक है, कुछ लोग तो बहुत पतला है, इसको इसी के अंदर डाल देंगे। इतनी बड़ी दुनिया में सब एक जैसा कहाँ होंगे भाई? हाँ, हाँ, तो हनी, स्मार्ट वॉच। बेचारे हम जैसे इधर ही ऊपर ही पहन लीजिए, ऊपर से ऐसे ही कर लो। हाँ, ལག་པ་ཚུར་ཚུར་ཤོར། हाँ, या। या, अब ये स्टार्ट करना। और टाइट कर दो, एक स्टेप और टाइट कर दो। ठीक है, अभी एक थोड़ा टाइट कर दो। हाँ, थोड़ा टाइट। ठीक है। ད་ནིའུ་ཡོར་གྱི་ཉི་མ་དང་པོ་གིཕ་ར་ན། टाइट करोगे ना, उनका जो बॉडी का जो भी होगा, वो एक्टिविटी अच्छे से हो जाती है। तो मम्मी जी को तो हर साल गिफ्ट मिलते रहेंगे, पहले दिन गिफ्ट मिल गया। नहीं, साल भर। जनवरी को एक गिफ्ट। ཨ་མ་དགའ་སེ། ཨའོ་དགའ་སོ། ཐུགས་རྗེ་གནང་ད། ད་སང་ཉིན་ནི་ཁ་པར་ལྟ་དེ་འོང་མ་ཡིན་ཇ་ཧར་རེ་ལྟ་བ་ད། ཊའིཊ་ག་རེ་དགོས་རེད་ཟ་ནི་འདི་ཨེག་ཊི་བི་ཊི་ཚང་མ་འདི་བྱེད་རེད་ཟ། གཟུགས་པོ། གཟུགས་པོ་ཆེ། इसको यहाँ से उठा दो तब घुसेगा वो, देखो। हाँ? दिखाओ, दिखाओ, कुछ नहीं, यहाँ कुछ से ट्रिक बता। འདི་ཡ་རྒྱ་ར་མ་དུ་རེད་ལོ་གོ། ये तो इतना टाइट है बोला, ये ज्यादा टाइट। སེམས་བཟང་དང་ཨེ་པལ་གཉིས་འགྲན་བསྡུར་འགྲོ་ད། ད་སེམས་བཟང་ང་ཞིག་དེ་ཀ་རིང་ཁོ་རང་ཁོ་རང་ཨོ་ཊོ་ཀ་ནེག་བྱས་ཏེ་ཚང་མ་འགྲིག་དེ་ཡོད་ད། ཆུ་ལ་ཧོན་མེད་ཀྱི་ད་དེ། पानी में पहन सकते हैं। हाँ, वाटर रेजिस्टेंट होता है। वाटर रेजिस्टेंट है, पक्का? कितना डीप तक? ये 5ATM होता है, 30 मीटर। 30 मीटर। हाँ, हाँ। अच्छा। और डिपेंड करता है वाटर कंडीशन ना, वाटर साफ होना चाहिए। अच्छा। मिट्टी वाले इस टाइप से होगा तो खराब हो जाएगा। हाँ। སྐར་མ་30་ཙམ། ये नॉर्मली स्विमर्स वगैरह उसके लिए डिजाइन होती है ना। ད་དེ་འོ་མ་བཏུང་དེ་ཚེ་རིང་དེ། ད་བེ་ཤ་ཏི་ས་རེད། འཚོ་བ་ག་འདྲས་འདུག་ཨ་མ་ད། དཔེ་སྐྱིད་འདུག་དོན་ལ་སོང་། A few moments later. ཨོ། དེ་ཡང་རྫིག་པོ་འདུག་ད། ལེན་གྱི་མེད། ཚར་དང་པོ་ལེན། ཅོ་སྐལ་བཟང་ལ། བུ་མོ། དེ་ཕོན་དང་ད་ཨ་ཕིན་ཚོ་ཡི་ཏིས་ཀ། ཀྱ་ཀ་ཅི་ད། ཡ་ཐེན། ཡ་ཐེན་ཡ་ཐེན། ད་ཕིན་ཚོ་ཀྱ་ཀ་སྤི་ཀར་ཤ་ད། ཨ་མ་སྐལ་བཟང་བཟང་ང་ཡོད། སྐད་བུ་དེ་དེ། དེ་སྐད་ཆ་བཤད་རེད། མི་བིམ་བ་སྟ་ཀ་ལ་ནི་སུ། ཨོ་དེ། ཚེ་རིང་ང་ཚོ་མི་ཆུང་ཤོས་གོ་མི་ཆུང་ཤོས་རེད་ད། མི་ཆུང་ཤོས་ཡ་ཀྲིང་མོ། སོང་ངོ་། Busy, busy, busy lady. དེ། ག་འདྲ་ག་རེ་ཕེ་རེད། ཆེན་པོ་ཅིག་བཟོས་དུས་དེ་ད་ཡིན་ད་ལྟ་ཤིང་སྟོང་། ག་རེ་རྒྱལ་བའི་ནང་དེ་མ་ལྟ་གོ་ལ།